ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ད་དེ་རིང་ང་དེ་བེ་བི་ཤ་ཝར་ཟེར་ཡ་དེ་ད་ཨ་རི་གི་ལུགས་སྲོལ་འདྲ་བོ་ཅིག་ཕྱི་རྒྱལ་གྱི་ལུགས་སྲོལ་རེད། བུད་མེད་ཚོ་སྤུ་གུ་སྐྱེ་ཡ་གི་སྔོན་དུ་བ་ཅིག་ལ་ཨ་ནི་དེ་འདྲའི་དགའ་སྟོན་བྱེད་ཡ་ཅིག་གི་ལུགས་སྲོལ་ཅིག་འདུག་ཨ་ནི་རྔན་པ་སྤྲད་ཡ་དང་ད་དེ་འདྲའི་ཅིག་རྩེད་མོ་དེ་འདྲའི་ཅིག་ལུགས་སྲོལ་ཅིག་ཡོད་རེད། ཡིན་ན་ཡང་ཡོད་པ་དེ་ཤེས་ཀྱི་ཡོད། ཡིན་ན་ཡང་ང་རང་དེ་ཨ་རི་སླེབས་ནས་ལོ་16་ཆགས་ཀྱི་ཡོད་རེད་དེ། ད་རིང་ཐེངས་དང་པོ་དེ་འགྲོ་གི་ཡོད་ཞུ་ཡ་ཡིན། རྣམ་པ་ཚོ་གི་ལྟད་མོ་དེ་མ་རྫོགས་བར་དུ་གཟིགས་རོགས་བྱེད་ཞུ་ཡ་ཡིན་རེད་བ། ཨ་ནི་ཅིག་དེ་གི་ཐོག་ནས་ཡང་ཅིག་གོ་བ་གསར་བ་འདྲ་བོ་ཞིག་རྙེད་མ་སྲིད་པ་མ་རེད་བ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ང་སྤུན་ཀྱག་ཨ་ནི་ཨ་ཅག་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། གེམ་དང་པོ་དེ་ང་ཚོ། Where is my pacifier ལབ་ཀྱི་འདུག Where is my pacifier? པོ་སི་ཊར་དེ་དང་། ཁ་བླུགས་ནོ། མིག་ལ་ཨམ་ཆུ་མ་བླུགས་ནོ། ཚིག་པ་ཐུར་ག་ལེ་ག་ལེ་ཡ་ཚིག་པ་ལས་འོ་དེ་ད་ཚེ། Right. ཡ་རའིཊ་སའིཌ་དེ། འོ་ད་ད་དེ་ཨ་ལ་ཤི་ཤང་གི་ད་འདུག་ཀྱི་མ་ད། Index finger ནང་ལ། ཡ། Wow. སྒྲོལ་མ། ད་ཡ་མར་ད། འོ་དེ་ད་དངོས་གནས་ཚ་བོ་ཤོད་རྒྱར། Wow. Good job. Oh, I did it. Oh. ཡོ་ཨོ་ཡོ། Listen. The best game master. Listen. Oh, yeah. ཏག་ཏག་རང་མ་ཏག་ཏག་རང་། Right shot, right shot, right shot. ཅི་བསྟན་པ། Right shot, right shot. Right, right. Oh, this, this. Oh, yes. ད་དེ་ཐོབ་མཁན་སུ་རེད། ཐོབ་མཁན་ད་སུ་ལས། ད་སྤྲོ་མ་ཅིག་བཏབ་སོ། སོ་མོ། ཡ་ཡ་ད་ཡ་ཁོ་ཚོ་སྐད་རོ་ད་ཁོ་ཚོ་ཐབས་འདུག། Two, three. པཱ་ལགས་ཚར་སོང་། པཱ་ལགས་ཚར་ད་ཚང་མ་ཁ་ལག་ཟ་ཚར་ཡིན་གྱི། ད་ཁ་ལག་ཡག་པོ་ཡོད་སྨོན་ལམ་ཡོད། ད་ང་ཚོ་ཀེག་ཆུང་ཆུང་བཟོས། ཀེག་ཆུང་ཆུང་བཟོས། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཚང་མ་ལ་སླེབས་ཡོད། སླེབས་མ་ཐུབ་མཁན་ཁ་ཤས་ཡོད་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། སླེབས་མ་ཐུབ་མཁན་དེ་ཚོ་ལ་འདི་ཡོད། སྒྲོལ་མ་རྒྱལ་མོ་ཤོག་ཊྲའི་ཡག་ཤོས་བྱེད་ཀྱི་འདུག་ང་རང་ལ། ཨ་ནི་ཡ་བེ་བི་རེ་ཇི་སི་ཊར་བཟོས་ཡོད་ད། ཨ་ནི་ཁ་ཤས་ཅ་ལག་རྙེད་ནས་ཉོས་ནས་བཏང་སོང་། ཁ་ཤས་སླེབས་མ་ཐུབ་མཁན་དེ་ཡོད་རེད་ལ། ཁོང་ཚོ་ལ་ཡང་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཡ་ཅ་ལག་བཏང་སོང་། བཏང་ཚར་བ། འདི་སླེབས་དེ་ཡིན་དུས་ཅ་ལག་ཁྱེར་ཀྱང་བཀའ་དྲིན་ཆེ་ལབ་ཡིན། ཐུགས་རྗེ་གནང་ཚང་མ་ལོ། ཚང་མ་ལོ་སླེབས་པའི་ཙམ་གྱིས་དཔེ་དགའ་སོང་། མི་ཡང་པོ་དེ་མི་སྟ་ལིག་བསམ་མ་སོང་། ཡ་ཡ། ཨ་ནི་ང་ཚོ་ཀེག་དེ་གཏུབ། ཨ་ནི་མུ་མཐུད་ནས་གཞས་བཏང་ཡ་ད། ངས་གཞས་བཏང་གི་འདུག་ལོ་ཚང་མ། ཆོག་ག་མ་རེད། ཐུབ་བསྟན་གླིང་སྐོར་དང་ཡ་གང་ལྟར་ལ་ཡིན་ད། ཨོ་ཁེ། ད་དེ་བེ་བི་ཤ་ཝར་གི་སྐོར་ལ་འགྲེལ་བཤད་ཅིག་རྒྱག་ག་ཞིག་ད། ག་ཚོད་ཤེས་དགོས་ན་ག་ཚོད་ཤེས་དགོས་ན་རྒྱག་ད། ཨ་ལ་བེ་བི་ཤ་ཝར་ལབ་ན་ངས་བསམ་ན་ཡ། ཕལ་ཆེར་ཨ་མ་ལ་དེ་ཡིན་ཟེར་ད། ཨི་མོ་ཤོ་ནལ་སཔོར་ཊི་བྱེད་ཡ། ད་ཕྲུ་གུ་སྐྱེ་གི་ཡོད་ནས་ཨ་ནི་ཡ་ད་སེམས་ཁྲལ་མ་བྱེད་རོགས་ཡ། ང་ཚོ་མཉམ་དུ་ཡོད་རོགས། ཨ་ནི་རྔན་པ་རོགས་སྤྲད་བྱེད་ཡ། དེ་འདྲ་ཡིན་ཟེར། པ་ཝར་ཞེ་དྲག་མི་འདུག་ཡ། སྙིང་རྗེ། ཨ་འདྲ་འདྲ་རེད་ཤི་ད། ཡ་ཡ་པཱ་ལགས་ལ། པཱ་ལགས་ལ་སཔོར་ཊི་མི་འདུག་ཡ་ཡ་ཚང་མ་ལ་ཐུགས་རྗེ་གནང་། ཡ་ཡ་པཱ་ལགས། ཡ་ཡ། Thank you so much. ཨོ་ཁེ། བཀྲ་ཤིས། ད་དྲི་བ་གཅིག་འདུག་རེད་བ། ཡ་ཡ། བེ་བི་ཤ་ཝར་དེ་དུས་ཚོད་ཏག་ཏག་འདྲ་བོ་ཅིག་ག་དུས་བཏང་དགོས་རེད། ཏག་ཏག་ལབ་ན་དུས་ཆེན་ཕྲུ་གུ་མ་སྐྱེས་སྔོན་ལ་ཟླ་བ་གཅིག་ཡ་ཧབ་ཏ་གསུམ་བཞི་འགྲོ་ཡིན་ས། ཟླ་བ་གཅིག་ཟེར་བ་ད། རེད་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 རེད། ཧབ་ཏ་གསུམ་ཧབ་ཏ་བཞི་སྔོན་དུ་ད་ང་ད་བེ་བི་ཤ་ཝར། ཨོ་ཁེ། ད་ཟླ་བ་གཅིག་འདྲ་བོ་ལ་འགྲིག་གི་འདུག་ཨ་ལས་ཡ་ཡ། ཨོ་ཁེ། ཨོ་དེ་ག་རང་ཡིན། ལགས་སོ་ཐུགས་རྗེ་གནང་། ལགས་སོ། ད་ད་རིང་འདི་བེ་བི་ཤ་ཝར་འདི་ཚར་སོང་ཞུ་ཡ་ཡིན་རེད་བ། དེ་འདི་ད་ང་རང་གི་བསམ་ཚུལ་ཅིག་བཤད་ན། བེ་བི་ཤ་ཝར་དེ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་རེད། ཧི་མ་ལ་ཡའི་རིགས་རྒྱུད་རེད། སུ་ཡིན་ན་འདི་བྱས་བཞག་ན་མ་འགྲིག་པ་གང་ཡང་མི་འདུག་ཡང་ཁ་ཤས་ཁ་ཤས་ཀྱིས་སོ་སོ་བསམ་བློ་བཏང་ཆོག་རེད་བ། ཅིག་ཕྱི་རྒྱལ་གྱི་ལུགས་སྲོལ་འདི་ཏག་ཏག་བོད་པའི་ལུགས་སྲོལ་མ་ཡིན་པ་འདྲ་བོ་ཅིག་ད་འདི་རེད་མི་འདུག་འདི་ང་ཚོའི་གི་ནང་ཆོས་ཐོག་ནས་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཅིག་ག་རེ་ཟེར་དགོས་རེད། ཚན་རིག་ཐོག་ནས་ཡིན་ན་འདྲ། ཨ་མ་བྱེད་ཡ་དེ་ལས་སླ་བོ་ཅི་ཡང་ཡོད་མ་རེད། ཨ་མ་དེ་དཔེ་རྩ་ཆེན་པོ་བྱེད་དུས་ག་ནས་ཨ་མ་དེ་ལ་དེ་ནས་སྤུ་གུ་གྲོད་ཁོག་ནང་ལ་ཡོད་པའི་སྐབས་དེ་ལ་དངངས་སྐྲག་དང་ཅིག་ཚོར་སྣང་མ་འདྲ་བ་ཅིག་ཡོང་གི་ཡོད་རེད་བ། ད་དེ་ལ་སཔོར་ཊི་བྱེད་དུས་ག་ནས་དེ་ང་ཚོས་དངོས་གནས་དེ་དགོས་ཡ་དེ་རེད་འདུག་བསམ་གི་འདུག་རེད་བ། དེ་ཡིན་དུས་ད་ད་རིང་ང་བེ་བི་ཤ་ཝར་དེ་ཡོང་ནས་ཅིག་ཉམས་མྱོང་གསར་བ་འདྲ་བོ་ཅིག་རག་སོང་ར། དཔེ་དགའ་བོ་བྱུང་། ཨ་ནི་རྣམ་པ་ཚོ་གིས་འདི་ལྟད་མོ་འདི་ལྟ་བའི་ད་ཅིག་བརྒྱུད་ནས་ཡང་ཉམས་མྱོང་གསར་བ་རག་སྲིད་ཀྱི་རེད་བ། ད་ཅིག་ཞུས་པ་ནང་བཞིན་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་བཏང་དགོས་རེད་ཟེར་ལབ་ཀྱི་མེད། ད་ཡང་ངས་དེ་བཏང་བ་ཡིན་ན་ང་རང་གི་བསམ་ཚུལ་ལ་ཡག་པོ་འདུག་འོ་འདི་ལ་ཡིན་ད་ཡང་། ཨོ་ཁེ། ཨ་ནི་བརྙན་ཐུང་རྗེས་མའི་ནང་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། བཱའི་བཱའི།